རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཡང་བསྐྱར་གཅིག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་ཞིག་ཡིན་ལབ་ན་ར། ང་ཚོ་བཞི་མཉམ་དུ་འཛོམས་ཡོད་རེད། ང་ཚོ་བཞི་མཉམ་དུ་འཛོམས་ཡོད་རེད། ཨ་ནི་གཡང་སྒྲོལ་དཀར་དང་ཨོ་ལོ་ཁོ་གཉིས་ཁ་སང་སྦེལ་ཀོབ་ནས་སླེབས་ར། ཨ་ནི་ཁོ་གཉིས་གཞིས་ཆགས་ད་གཞིས་ཆགས་གསར་པ་ཅིག་མཐོང་ཡོད་རེད་ར། འོ་འདི་ཨ་ནི་དེ་སྐོར་ད་ཅིག་བཟོ་དགོས་བསམ། བརྙན་ཐུང་གཞིས་ཆགས་ག་འདྲས་འདུག་ཅིག་ཨེ་འདྲས་སྐོར་ཞིག་བཟོ་དགོས་བསམ་ཙང་། ཨོ་ཁེ་ཡ། ཨ་ནི་དུས་ཚོད་མང་པོ་མ་བཀག་བྱས་ར་ང་ཚོ་བརྙན་ཐུང་འགོ་འཛུགས་ཡ་ཡིན། ཨོ་ད་དྲི་བ་དང་པོ་དེ་ག་རེ་རེད་ཅིག་ལབ་པས། ཨ་ནི་ཁྱོད་རང་གཉིས་སྦེལ་ཀོབ་འགྲོ་ར་ད་ར། སྦེལ་ཀོབ་འགྲོ་ར་འདི་ད་དགོངས་པ་དེ་འདྲ་ཡ། སྦེལ་ཀོབ་འགྲོ་གཉིས་ལ་དགོས་གཉིས་ཡོད། ཨ་ནི་སྦེལ་ཀོབ་ལ་འགྲོ་དུས་གནམ་གཤིས་ག་འདྲས་འདུག་ཨ་ནི་ས་ཆ་དེ་ག་འདྲས་འདུག་གཞིས་ཆགས་ག་འདྲས་འདུག་ད་འོ་ལ་ད། ད་འོ་དེ་གཅིག་པུ་ཅིག་ལན་རྒྱག་ལོ། ཨ་ནི་ལན་གཞན་པ་མ་རྒྱག་ལོ་ཡང་། སྦེལ་ཀོབ་གནམ་གཤིས་ཚ་བ་ཚ་བོ་འདུག་གནམ་གཤིས་ཚ་བ་ཡོད་འདུག་ར། ཨ་ནི་ང་ཚོ་གཞིས་ཆགས་ཟིན་ན་ཕའི་བེད་ཚ་བ་ཚ་འདུག་གནམ་གཤིས་ག་འདྲས་འདུག་ལ། གནམ་གཤིས་ཁྱོད་ལ་ས་སྐྱིད་པོ་གཞིས་ཆགས་ཚ་བ་ཚ་བོ་འདུག་འདི་གནམ་གཤིས་ན་ཆུ་བོ་ར་ནི་མ་རེད། ཁོར་ཡུག་ཁོར་ཡུག་གཙང་མ་དཔེ་ཡག་པོ་འདུག་ཁོར་ཡུག་ད་ངའི་ཡུག་ས་འགྲོ་མི་འདུག་ད་ཡང་གཙང་མ་གཙང་མ་རེད་ཤག་གཞིས་ཆགས་ག་པར་འགྲོ་ན་འོང་། ཀེམ་དཔེ་མང་པོ་འདུག་ཡ། ཀེམ་ཡོད་མང་པོ་འདུག་གསང་སྤྱོད་ཀེམ་ག་རེ་ཀེམ་ར་རེད། ཀེམ་མང་དྲགས། དགོན་པ་ད་ཚང་མ་ལ་ཡོད་ར་ནི། མ་རེད་གཞིས་ཆགས། མ་རེད་མ་རེད། ད་ལྟ་ཁྱོད་གཞིས་ཆགས་ག་འདྲས་འདུག་ལ། དགོན་པ་ག་འདྲས་འདུག་ཨིན་དེ་ར་མ་ས། སྦེལ་ཀོབ་གཞིས་ཆགས་ག་འདྲས་འདུག་ལ། ད་དགོན་པ་དང་ཁོ་རང་མཉམ་དུ་ཚུགས་སྐོར་ད་ལབ། དགོན་པ་ཡོད་འདུག་དགོན་པ་ཡོད། དགོན་པ་གསུམ་བཞི། དགོན་པ་བཞི་ལྔ་ཙམ་འདུག་ར། དགོན་པ་ཡོད་ཆེན་པོ་འདུག་ཡིན་ནའི་རྩ་ཆེན་པོ་ཡིན་འདུག་རྒྱུ་མ་ཤུགས་འདུག་མ་རེད་ཁྱོད་དགོན་པ་དེ་ལ་ར་ང་དྲན་པ་ཚོས་སྐད་ཆ་ཡོད་འདུག་དགོན་པ་དཔེ་རྩ་ཆེན་པོ་འདུག་ད་ང་ག་རེ་ཡིན་ན་མིན་ན་ད་ལོ་སྦེལ་ཀོབ་འགྲོ་ནས་དགོན་པ་འདི་དཔེ་ཡག་པོ་མཇལ་ར་སོང་། དགོན་པ་མཇལ་བ་མ་ཟད་སྐོར་ར་དཔེ་ཡག་པོ་རྒྱག་ར་སོང་། དགོན་པ་མིང་གཅིག་བཀྲ་ཤིས་ལྷུན་པོ། ཨ་ནི་གཅིག་Golden Temple། ཨ་ནི་གཅིག་སྟེང་བཀྲ་ཤིས་ལྷུན་པོ་དགོན་པ་ཆགས་ས། ཨ་ནི་གཅིག་བསྟན་རྒྱས་གླིང་། འོ་དེ་སེ་ར་བྱེས། ཨ་ནི་སེ་ར་བྱེས་སེ་ར་སྨད་དགོན་པ་དཔེ་མང་པོ་འདུག་ར། ཨ་ནི་དགོན་པ་མང་པོ་དཔེ་འདུག་མཇལ་ཁ་དཔེ་ཡག་པོ་རག་སོང་། ད་ང་སྦེལ་ཀོབ། དམིགས་བསལ་ད་ང་རང་ཚོ་ཅན་ད་རི་དགེ་བཤེས་ལགས་ཚོ་ཐུག་ཡ་ར་ས་ར་ཡ། ཀྱང་བཙུན་ཐུག་ཡ་དེ་དགེ་བཤེས་ལགས་ཚང་མ་སྦེལ་ཀོབ་འདུག་ང་ཚོ་བསམ་པ་མོན་གྷོ་ནས་རེད་བསམ་ས། སྦེལ་ཀོབ་ནས་རེད་ཤག་ཨ་ནི་དགེ་བཤེས་ལགས་ཚང་མ་ཐུག་ནས་དགའ་བོ་བྱུང་སོང་། ཨ་ནི་ད་ངས་འདི་ལབ་བསམ། ཨ་ནི་ད་དྲི་བ་གཉིས་པ་དེ་རེད། ད་ང་ཚོ་ད་ཁྱོད་ཚོ་ཇེ་སེམས་ལྟ་ག་འགྲོ་ར་ཡ། ཇེ་སེམས་མ་ད་ཨ་པ་ཀབ། ཨ་པ་ཕུཊ་བོལ་དང་རྐང་རྩེད་སྤོ་ལོ་ལྟ་ག་འགྲོ་ར། ཨ་འདི་ལ་ཡ་ག་ལབ་དགོས་རེད། ད་ཡུ་ཊུབ་པར་དཔེ་མང་པོ་སླེབས་འདུག་ཨ་ཡ། ཨ་མ་ཡོད་མང་པོ་སླེབས་ཤག་འོ་ནོ་ར། ཡུ་ཊུབ་པར་དཔེ་མང་པོ། ཡོད་མང་པོ། མང་ཆེ་བ་ད་ཚང་མ་བུ་རེད་ཤག་ད་མེ་ཇོ་རི་ཊི་བུ་རེད་ཤག་ར། བུ་མོ་མི་འདུག་བུ་མོ་ད་གཅིག་གཉིས་ཙམ་ཞིག་མི་འདུག་ཨ། བུ་མོ་རྐང་གཅིག་འདུག་རྐང་གཅིག་གཉིས་ལ་ས་ནི། འོ་འདི་ན་ཐང་འདི་ན་ཡིན་ནི་ལས་དྲན་པ་ཅིག་ཤེས་ཡ་འགྲོ་བ་གི་བི་ཌི་ཡོ་དཔེ་ཡག་པོ་ལེན་ཤག་བི་ཌི་ཡོ་ཡོད་ཡག་པོ་རྒྱག་ཤག་ར། མོ་སྙིང་རྗེ། ཕོ་ནང་ལོགས་ལ་ཐང་འདི་ནང་ལོགས་ཚང་མ་བུ་རེད་ཤག་ར། མོ་རང་གཅིག་པུ་བུ་མོ་རེད་ཤག་ར། ཡ་ང་ད་ཏིས་བདེ་བོ་མེད་སྐྱོ་རོ་ཆགས་ས། དེ་ནས་མོ་རང་ད་ཡུ་ཊུབ་པར་ཡིན་པ་ཞོར་ལ་མོ་རང་གི་བྱས་དོན་ཚང་མ་བྱས་ཤག་ཡག་པོ་དཔེ་རྒྱག་ཤག་གོ་ནི་འདུག་ད་ཡ། ད་འགྲིག་སེ། ད་ང་ལབ། ཨ་ནི་ད་མི་འདོད་ད་འདི་ལས་ཡིན་ཁ་ས། ད་ཡུ་ཊུབ་པར་ཡོད་མང་པོ་སླེབས་འདུག་ཡ། ད་ང་ཚོ་ཧ་ངོ་ཤེས་གོ་མ་ར། ཧ་གོ་མ་ར། ད་མི་ཚང་མ་ག་འདྲ་ཡོད་མེད་བྱེད་སྟངས་ག་འདྲ་ཡོད་མེད། ད་ཡུ་ཊུབ་པར་ཕར་ཚུར་མཐོང་དུས་ལན་ད་དཔེ་བྱས་ན་Tibetan Sister དང་ཨ་ནི་ཚེ་ཕུན་ལོག་ཚེ་ཕུན་ཚོགས་ལ། འོ་འདི་ཁོ་རང་གི་ཕར་ཚུར་མཐོང་དུས་ཁྱོད་ཚོའི་རྣམ་འགྱུར་ཁོང་ཚོ་གི་རྣམ་འགྱུར་འགྲོ་ད་ཅིག་བྱེད་སྟངས་དེ་ཅིག་སྣང་བ་འགྲོ་ཟེར་ཁྱོད་ཚོ། འོ་འདི་ ཚང་མ་ཚང་མ་སྣང་བ་འགྲོ་ཟེར་ཡ། A to Z ཚང་མ་སྣང་བ་འགྲོ་ཟེར། དང་པོ་ངས་ནས་ཚེ་ཕུན་ཚོགས་ཡུ་ཊུབ་པར་ལེན་པ་ནི་ཡུ་ཊུབ་པར་ཚང་མ་རི་ཨེག་ཤན་ག་ལ་ག་ལ། ཚེ་ཕུན་ཚོགས་དང་པོ་ངས་ནས་ག་ལ་ཡིན་ལ་བས། དང་པོ་ངས་ནས་ཁྱོད་ལ་ཡ། ཅུ་མེ་ཤི་བ་རི་ཅན་ར་ཡོད་ཡག་པོ་འདུག་ནི་རེད། ཧང་སངས་ཡ། དང་པོ་ངས་ནས་ཁ་ལོ་ད་ག་ཕེ་མི་ལི་འགྲོ་ཚོ་བ་ལས་ཁོ་གི་རྣམ་འགྱུར་གོ་ནས་ཅིག་རྐང་པ་སེན་མོ་ཕོ་དུས་ཁོ་གི་མུ་མེན་ཅིག་ཡོད་ར། ཨེག་ཤན་བྱེད་སྟངས་ཡོད་ཡག་པོ་འདུག་ཁྱོད་ར་མུ་མཐུད་ནས་ཨིན་དེ་དེ་ར་ཁྱོད་རྣམ་འགྱུར་བྱས་ཨ་མི་ལ་མི་སུ་ཡིན་ནས་ཨིན་དེ་མ་རེད་ད། ཁ་ཤས་འདུག་ཨ་ཡ་མི་བི་ཌི་ཡོ་ཨ་འགྲོ་ཅིག་འདུག་ཨ། ཁོ་འགྲོ་ཡིན་ན་ཡ་ང་བོར་ཤི་ས་བོ་མཐོང་མ་སོང་། ཁོ་འགྲོ་ཡིན་ན་མི་དཔེ་ཡག་པོ་མཐོང་སོང་། ཨོ་ནོ་ར་ཡོད་ཡོད་དགའ་བོ་བྱུང་སོང་ཡ། First time ཡོད། ཁ་སང་པོ་བྱས་ཨ་ནི་first time ཐུག་དུས་སྐབས་སུ་ད་ནམ་ཞག་གི་ནི་ཁོ་གི་བི་ཌི་ཡོ་ནང་མཐོང་དུས་ར་ད་བད་ཁོ་རང་ང་ཚོ་ཕར་ར་རེལ་གི་མཐོང་ར། ཁོང་ནོར་ང་ནའོ་ཡོད་འགྲོ་སི་ལ་ནའོ་འགྲོ་སི་ལ་ངས་འདི་ལ་འོ་མར་ད་ཁོ་གི་བྱེད་སྟངས་པར་སོ་ན་ལི་ཊི་ལ་ཅིག་ལྟོ་བ་དང་འོ་འདི་ཁོ་ཅིག་ང་ནའོ་ཡོད་འགྲོ་སོང་། ཨ་ནི་ཁྱོད་རང་མུ་མཐུད་ནས་ཨིན་དེ་བསྡད་རོགས་བྱེད་ར། ཨ་ནི་ཐུག་ནས་དཔེ་དགའ་བོ་བྱུང་། འོ་འདི་ལ་ཡིན། ང་འདི་ཡོད། ཨ་ནི་ང་འགྲོ་ཡིན་ན་ཡོད་ད་ཡུ་ཊུབ་པར་མང་པོ་མཐོང་ས་ཕ་ཡི་ལ་ད་སྡེ་བ་ང་ཚོ་ད་ནང་ལོགས་ལ་བསྡད་འདུག་ར་ཕྱི་ལོགས་ལ་ཐོན་གོ་མ་ར་ཕྱི་ལོགས་ལ་ཐོན་དུས་ཙང་ཕ་ཡི་ལ་ཡུ་ཊུབ་པར་དཔེ་མང་པོ་འདུག་ཨོ་ཚེ་ཕུན་ཚོགས་ལེགས་འདུག་ཨ་ནི་ཚེ་ཕུན་ཚོགས་འགྲོ་ཡིན་ན་ཡོད་ཨ་མ་ང་བི་ཌི་ཡོ་བཟོས་བཟོས་ཡོད་ལམ་སང་ཚུར་སླེབས་བྱོས་ཡ། ཨ་ནི་གད་མོ་ཤོར་ཤོར་ཁོ་འགྲོ་ན་སྙིང་རྗེ་ཡ་གད་མོ་ཤོར་ཤོར་ལེགས་འདུག་ཡ། གད་མོ་ཤོར་ཤོར་ལེགས་Tibetan sister ལབ་ནས་ཨེ་འགྲོ་ལེགས་འདུག་ཡ། ང་ད་ཧང་སང་ས་ཁོ་ཅིག་ཨེགས་པི་རེ་ཤན་དང་རྣམ་འགྱུར་དང་ག་རེ་ནས་ད་མི་ཕར་ཕྱོགས་བི་ཌི་ཡོ་རྒྱག་དུས་ཙམ་པ་མི་ཕ་ནས་ཐག་རིང་པོ་ནས་སླེབས་དུས་ཙམ་པ། ཁ་ཅིག་འདུག་ཨ་ད་ཨ་ལས་ད་སྙིང་རྗེ་ཁོ་ཡི་ད་ང་ཚོ་ལ་ཨ་ལས་འདི་འདུག་ལན་བི་ཌི་ཡོ་རྒྱག་ག་སླེབས་རོགས་བྱེད་དང་ཁ་ཤས་འགྲོ་ནས་འབོར་ཤོད་རོགས་ཤེས་ཨེ་འདྲ་འདི་ད་ཕ་གི་ལ་ཡུ་ཊུབ་པར་པུ་ར་འདིར་སྤིན་རྒྱ་ར་སྤིན་རྒྱ་ད་ཡ་ད་ཨེ་འདྲ་རོ་ཀྲན་སྤིན་རྒྱ་ད་འདྲ་བོ་འགྲོ་སུ་སླེབས་ན་ལམ་སང་ཡུ་ཊུབ་པར་ཡུ་ཊུབ་ན་ལས་སྐད་ཆ་འགྲོ་ཤེས་ཨ་ཡོད་དུ་ཡོད་དུ་ཡུ་ནི་ཊི་ཡོད་དུ། ཁོ་ག་རེ་ཞིག་ལབ་བས་མོ་ཡི་བི་ཌི་ཡོ་རྒྱག་གི་ཡོད་ད། ཨི་མེ་ཇིན་བྱས་ལོ། མོ་ཡི་བི་ཌི་ཡོ་རྒྱག་གི་ཁོ་ས་ཕལ་དེ་ན་ཁོ་བི་ཌི་ཡོ་ནང་དོན་ལི་དུ་ད་རྐང་འཛིན་ནི་འོ་དེ་ང་ཨེ་པི་རི་ཤི་ཨེཊ་ཡོད་ཨ་འོ་ནེ་ནེ། ད་ཚེ་ཕུན་ཚོགས་ད་འོ་ནོར་ངེ་ལ་ས་ཅུ་མི་ཤི་བ་རི་ཡིན་ཚེ་ཕུན་ཚོགས་ཡོད། ཡོད་དེ་གཉིས་པ་དེ་ཡིན་ད་ར་ཨ་ནི་དེ། ད་དེ་ད་རྒྱུགས་ཤེས་ལ་འདི་མ་བྱེད་ད་ཚུར་ད་མི་མང་ལ་གདོང་པ་སྟོན་ཨ། དམངས་ལ་གདོང་པ་མ་སྟོན་ན་ང་ཚོ་ལ་པེ་ནེ་ག་བ་བབ་ཀྱི་མ་རེད། པེ་ནེ་བབ་དགོས་ར། དམངས་ལ་གདོང་པ་སྟོན་དེ་རྒྱུགས་ཤེས་ཚོ་མ་ཤེས་སུ་སྙིང་རྗེ་སྟེ་ཡ། ཨ་ནི་འདི་ལ་འོ་སམ་ས་དྲི་བ་གཉིས་པ་དེ་ཨ་ནི་ཁྱོད་ཚོ་ང་འདྲ་བོ་ང་རང་ཡིན་ནའི་ང་དཀོན་མཆོག་གསུམ་ང་ཕ་ལ་མེད་ཡོད་ང་ཕ་ལ་ཡིན་ད་ང་ཡོད་དགའ་སར། ང་ར་ཅི་ད་ང་ཁོང་ཚོ་ད་ཞེ་དྲག་ཡོད་ཧང་སང་ཡ་ད་ཁོ་རང་ཚོ་ཡོད་མ་རེད་ང་རང་ཚོ་གཞི་ན་ནི་བྱེད་སྟངས་ལས་ད་བྱེད་སྟངས་ཡོད་ཁོང་ཚོ་ཡང་ཞེ་དྲག་རྒྱུ་མོ་ཚག་ཚག་ཡོད་མ་ང་རང་འདྲ་བོ་མི་སུ་མཐོང་ན། གད་མོ་ཚག་ཚག་ཡིན་ར། ང་ཕར་འགྲོ་ང་ད་ང་སླེབས་མ་སོང་ཞིག་ང་ཕར་འགྲོ་སླེབས་ན་ད་ང་ཡུ་ཊུབ་པ་ཚང་མ་མཉམ་པོ་ཡ་ང་རང་ཡང་བསམ་རྒྱུ་ལས་ཡོད་ད་ཡ་ང་ཚང་མ་མཉམ་པོ་པར་རྒྱབ་ང་རང་གཅིག་ཡོད་ར་ཨང་འོན་ཏེ་ཕྱི་གོ་བསམ་ས་བྱས་ར་མ་སི་གོ་སྐབས་ར་མ་སི་དེ་ཡ་ད་ང་དྲི་བ་གཉིས་པ་དེ་ག་ལས་ན་ང་ཕར་ལས་ན་ང་ཡུལ་ག་སར་ཅོ་ཁེ་དམིགས་བསལ་ཅོ་སྐལ་བཟང་ཕུན་ཚོགས་ཀྱི་ལས་ར་དྲི་བ་གཉིས་པ་དེ། ཨ་ནི་ཅོ་སྐལ་བཟང་ཕུན་ཚོགས་འགྲོ་ད་ཁོང་ཚོ་ཐུག་ཤོག་ཡ་ད་ང་ཐུག་མ་སོང་ཡ་ཨ་ནི། ཡང་ཁོ་གཉིས་འཛིང་གི་འདུག་ཡང་ཁོ་གཉིས་འཛིང་གི་འདུག་ཡང་མ་འཛིང་ཨ། ད་ང་ཚོ་མོ་ཅིག་ད་ལྟ་དྲི་བ་མེད་ངེས་ལ་ད་ལྟ་མོ་སྐད་ཆ་ཞིག་ལ་ས་འོང་དེ་ང་ལན་རྒྱག་ར་ཡ་ད་ང་ལབ་ཀྱི་འདུག་ཨ་ཁྱོད་ལབ་བྱེད་ག་ལའོ་བསམ་སི་ལ་ན། མི་ཚང་མ་ང་ཚོ་ཡིན་ནི་ང་ཡིན་ནི་ཡིན་ནི་རྒྱུ་མོ་ཚག་ཚག་ཡོད། མི་ལ་ཡ་དེ་ཚུར་ལ་རྒྱུ་མོ་ཤོར་ན་ཕར་ཤོར་མ་ཤེས་སོ་སོ་ཨེ་འགྲོ་ཅི་རི་ཨེག་ཤན་ལ་ཡ་དེ་ང་སྟོན་ཐུབ་མེད་ར་ཏིས་གུ་ད། ཏིས་གུ་ད། རི་ཨེག་ཤན་རི་ཨེག་ཤན་སྟོན་ཐུབ་མེད་མི་ཁ་ཤས་འདུག་མི་ཚུར་ལ་རྒྱུ་མོ་མ་ཤོར་ནས་ང་ཚོ་མོ་གི་ཨ་ད་ག་རེ་ལབ་ན་མི་ཆོ་མེད་ཀྱི་ཚང་མ་ལ་རྒྱུ་མོ་ཤོར་འདིར། མི་ཡ་མི་ཆོ་མེད་ཀྱི་ཚང་མ་ལ་ཡ་འདོ་བྱེད་འདིར་བྱེད་དགོས་མེད་དྲང་པོ་ཤོད་ར་མི་ག་འདོད་ཡོད་ཀྱི་དུས་ང་འདི་ཡོད་ར། མི་ཚུར་ལ་ཧའི་ཧེ་ལོ་ལབ་ནས་ཕ་ཁ་ཤས་ཚུར་ལ་རྣམ་འགྱུར་སྟོན་ན་ཕ་ལ་ལམ་སང་བཀྲ་ཤིས་བདེ་ལེགས་ལབ་ངེས་འགྲོ་ཡིན། ང་ཚོ་འགྲོ་ཡིན་ན་ང་འགྲོ་ཡིན་ན་འོ་ཡིན་དེ་ཡིན་ར། རྒྱུ་མོ་ཤོད་འོ་ཡིན་དེ་ད་མོ་ཕ་ལེ་ན་ཡ་པ་པ་རེ་ཁ་ཡི་ཅི་མང་པོ་ཞིག་ལ་ང་འོ་ཧ་མ་ཨ་ཤ་ཤ་ད་འདི་སྐད་ཆ་བཤད་སྐད་ཆ་རིང་པོ་བཤད་སྐད་ཆ་གཞན་པ་ལབ་ལ་ལ་ཡིན་མ་ད་སྐད་ཆ་དྲི་བ་གཉིས་པ་འདི་ག་ལ་ཡ་ལབ་ན་ཡ་ང་ད་ཁྱོད་ཚོ་ཡོ་ཅོ་སྐལ་བཟང་ཕུན་ཚོགས་ཁྱོད་ཚོ་རྐང་བཙུགས་ནས་ཡ་ཁོ་ཡི་ཁྱོད་ཚོ་ལ་ནང་ལ་ཐུག་ག་སླེབས་དོ་ད་དྲི་བ་ཡག་པོ་ཉན་ལོ་ཨ་ཅེ་ནི་ལན་མི་འདུག་མ་ལ་དེ་སྐལ་བཟང་ཕུན་ཚོགས་འགྲོ་ན་ཡ་ཅོ་ཅོ་སྐལ་བཟང་ཕུན་ཚོགས་ཡིན་ན། ཁོ་རང་གི་དུས་ཚོད་བཏོན་ནས་ཁོ་ཚོ་འགྲོ་ལས་ནས་དུས་ཚོད་འོས་དཀོན་པོར་ཁོ་རང་ཚོ་ཨ་པ་སྐབས་བྱེད་དུ་ལེར་ཁོ་རང་ཚོ་གི་དུས་ཚོད་ཏིས་ཡོད་ནས་ཁོ་རང་ཚོ་པེག་ཊིས་བྱེད་ཡོད་རྒྱུ་རེད། དུས་ཚོད་ཏིས་ལ་ནས་ད་སྙིང་རྗེ་ས་ཆ་ཐག་རིང་ར་ཡ་དགོན་པ་འདྲ་བོ་མཇལ་ཁ་འཇུ་ཡོད་རྒྱུ་རེད། རྐང་བཙུགས་དུས་ཚོད་བཏོན་ནས་ཁྱོད་རང་གཉིས་ལ་ཐུག་ག་སླེབས་དང་ཡ་ཁྱོད་རང་གཉིས་བི་ཌིའོ་བླུགས་དང་ང་ཚོ་ཡིན་ནི་ཕ་ལ་མེད་ན་ཡོད་ང་ཚོ་ཡོད་དགའ་ཨོ་སྙིང་རྗེ་ཅོ་ཅོ་འོ་ཡུ་ཊུབ་པ་སྐད་ཆ་ཚ་བོ་ད་ཅོ་སྐལ་བཟང་ཕུན་ཚོགས་ཁོ་རང་གཉིས་ལ་ཐུག་ག་སླེབས་ཤི་ལ་ར་ཁོ་གཉིས་ཕོན་ནང་ལ་དང་ཨ་ང་ཚོ་ད། ག་ནས་ཨ་རེད་ལན་པ། ཨང་ཁྱོད་རང་གཉིས་ཀྱི་ཚོར་བ་ག་འདྲ་ཞིག་སླེབས་སོང་འོང་འདི་ལ་ལོ། ཡ་ཨ་ནི་མའིག་ལ་མ་འཛིང་ང་མའིག་ཉེ་ཕིའུ། ཨོ་ཨ་ནི་ཅོ་ཅོ་ཐུག་དུས་ད་ཁ་ལོ་རེད། ཅོ་ཅོ་ལ་ཅི་ད་ནས་གཞིས་ཆགས་ལ་ཅོ་ཅོ་གི་ཝའིཕ་གཅིག་པུ་མར་གཞིས་ཆགས་ལ་ཅོ་ཅོ་ལ་ཨོ་ལ་ལ་གོ་རེད་ལས་ཡོ། ཨ་ནི་འོང་འདི་ལ་ཅོ་ཅོ་ཨོ་ལ་སླེབས་དུས་སྐབས་སུ་ཡ་ཙི་མ་ལས་ཅོ་ཀེ་སི་ཕི་ཚོ་དང་པོ་ངེས་ནས་གཡང་འགྲོ་ག་མི་དེ་ཨོ་ལ་ལ་ར་ཡ་ཡོད་བརྗོད་གི་པ་སངས་བྲིས་པ་སངས། ཁྱོད་ཁ་ཅིག་ཨོ་ལ་ལ་ཡིན། ཁོ་སྐྱིད་པའི་ཨོ་ལ་ལ་འོ་མི་ཟེར། ཁ་མ། ད་ ད་ང་ད་ཡ་གཡང་འགྲོ་ག་ལ་ཀོན་ཊེག་བྱེད་ཤག་གཡང་འགྲོ་ཨ་ནི་ཅོ་ཅོ་ཡིན་དེ་ཐུག་ག་ལི་རེད་ཅ་ལག་བསྐུར་ཡོད་ཨེ་འགྲོ་ལ་ཤི་ཡ། གཡང་འགྲོ་བ་ཐི་རུམ་ནང་གཟུགས་པོ་བཀྲུས་དུས་གཡང་འགྲོ་ཕོན་ནི་ཕོན་ལེས་པ་སངས་ཀྱི་ཕོན་ལེས་ཨ། ཨ་ནི། པ་སངས་ཀྱི་ཕོན་ལེས་ཡོད་ཡ། ཨ་ནི་ང་ཚོ་ལེས་ས་ཡིན་ལེས་གོ་ཡོད་ལེས་ཡ། དྲང་པོ་ཤོག་ར་དང་པོ་ངས་ད། དང་པོ་ངས་ད་ཡ་རྔམ་སྐྲག་སྐྱེས་འོ་དེ་ལས། ད་མ་རེད་ང་དྲང་པོ་ཤོག་ར་ཨ། བི་ཌིའོ་ལྟ་མཁན་དེ་ཚོ་བྱེད་ཀྱི་ཚར་མ་ཡིན་སོ་སོ་བ་ཅིག་ཨེགས་པི་རི་ཡན་སི་དངོས་གནས་དེ་ཤོག་ར་ང་ད་རྔམ་སྐྲག་སྐྱེས། འོ་དེ་ལས་མི་ད་ག་སེ་མ་ག་སེ་མ་རེད། མི་ཆེན་པོ་རེད་ང་ཚོ་རྔམ་སྐྲག་སྐྱེ་བ་མ་ཟད་ཡིན་ནའང་ཨ་ཅག་ཞུ་ར་ཨ་ཅག་བསྟན་ཟླ་བ་ལས་ཡོད་ནང་ད་ལྟ་དེ་ས་ཨ་ཅག་ཞུ་ར། འོ་འདི་མིང་ཨ་ཅག་བསྟན་ཟླ་བ་རེད་ཨ་ནི་ངས་ཨ་ཅག་ལས་ཆུ་སྐྱེས་ཕུན་ཚོགས་ཨེ་འདི་ལི་འདུག་ལས་ཨ་ལས་ལག་ལག་ལག་ཡ་ལག་ཡ་ལག་ལས་ར། པུ་ར་ཆི་སི་ཉ། གང་ལ་ཤིང་ཏོག་ཅིག་ཞ་ས་སྤྲོད་ཅིག་ཡོད་ར་ཤིང་ཏོག་སྟོང་པ་རེད་འདུག་མ་ཕེབས་མ་ག་ཅིག་ཡོད་ར་ཞ། མ་དོག་ཅིག་རྒྱབ་ཕ་ར་ནང་ཚང་མ་བཟོས་ལས་ཡ་འགྲོ་དོག་ཅིག་རྒྱབ་ང་ང་བ་སྤྲོད་དེ་བ་ལ་ཕེབས་ཚང་མ་ཕྱིན། ཨ་ཅོ་ཅོ་ལས་ས་ཡིན། ཨ་ན་པུ་ར་ངོ་ཚ་ལ་ས་དེ་འདྲས་ས་ར་ཡ་ཡིན་དེ་ཕྱིན་ཡོ་སི་ཅི་ལ་ཅ་ན་ཏན་སྤོན་པོ་ལི་ཡོད་འགྲོ་རེད་ད་ང་ཚོ་ཞིག་ད་སྤོན་པོ་ད་མི་ཆེན་པོ་ར་ཡ་རྫུན་མ་ལ་མེད་ང་། ད་ལི་ཡོད་ལ་ས་ར་ཅོ་ཀེས་ཕིན་ཚོ་ལི་ཡོད་ལ་ས་ག་རི་ཕ་གུ་དེ་ཤི་ང་གུ་དེ་ཕྱི་ལོགས་ལ་ཡོ་སྒེར་ཕྱི་ལོགས་ལ་གུ་དེ་པ་ཏག་ཏག་ལས་སིན་ཅོ་ཅོ་ནང་འགྲོ་ཡ་མར་ཤ་དང་པོ་ཡོ། དང་པོ་ནང་ལ་འགྲོ་ཡ་མར་ཤ་ཨ་ནི་ནང་ལ་མ་འགྲོ་ན་པས་ང་ཚོ་པའི་རྐང་བཙུགས་ནས་ལག་པ་ནས་འོར་འཐེན་ནས་ཁྲིད་འགྲོ་ཡ་ཡིན་བསམ་ཁ་ཅིག་ན། ཕྱི་ལོགས་ལ་ཤོག་ལ་སོང་ཚོ་ལ་ཡ། ཕྱི་ལོགས་ལ་ཤོག་ལ་ཟེར་ཡ། ཨ་ནི་ད་ཀེ་ཧྥེ་འགྲོ་ད་ཨེ་འདྲས་མོག་མོག་ཟ་ས་རེད་ར་འོ་དེ་འདྲས་ལ་ཤོག་ལ་ཟེར་ཡ། ཤོག་ལ་བསམ་པ་ལ་ཨ་ནི་ད་ང་ཚོ་ལས་ཀ་མང་པོ་ཅིག་བྱེད་ར་ད་ཆ་མ་རྒྱབ་པོ་ཤ་རྒྱབ་བྱེད་ར་ཡ། ཨ་ནི་ང་ཚོ་འོ་ད་ཅོ་ཅོ་སླེབས་ནི་ད་ཁ་ལོ་རེད་དཔེ་དགའ་བོ་བྱུང་ཟེར་ཡ། ཨ་ནི་ཅོ་ཅོ་གཅིག་པུ་ལ་མེད་པ་བྱས་ཨ་ནི་ཨ་ཅག་ཉི་མ་སྒྲོལ་མ་ལ་དཔེ་ཐེང་ཀིའུ་ལབ་ཡིན་ར། ཨ་ཅག་ཉི་མ་སྒྲོལ་མ་ཡིན་ཨ་ནི་རྐང་བཙུགས་ནས་ད་ང་ཚོ་ལ་ད་ཅ་ལག་འགྲོ་བསྐུར་རྔན་པ་འགྲོ་བསྐུར་བྱེད་ཤི་ཡ། འོ་དེ་ལ་ཐུགས་རྗེ་གནང་ལབ་ཡིན་ཨ་ནི། ད་ཁ་ལོ་རེད། ཅོ་ཅོ་སླེབས་ནས་ང་ཚོ་ལ་སེམས་པ་དཔེ་དགའ་བསུ་འགྲོ་ཞིག་སྐྱེས་ཟེར་ཡ། ཁ་ན་ན་ཅོ་ཅོ་འགྲོ་ན་ཡུ་ཊུབ་པར་དཔེ་ཆེ་སྐད་གྲགས་ཆེན་པོ་ར་ཡ། ཨ་ནི་ང་ཚོ་འགྲོ་ཐུག་ག་ལེ་ང་ད་ཨེ་འདྲ་བསམ་མ་སོང་ཐུག་ག་ལེ་རེད་ཨེ་འདྲ་བསམ་མ་སོང་ཡ་ཅ་ལག་དེ་བས་མི་ལག་པ་ལ་བཅོལ་རེད་བསམ་སོང་ཡ། ཨ་ནི་རྐང་བཙུགས་ནས་ད་ང་ཚོ་ཐུག་ག་ལེ་ར་འོང་དུས་ང་དཔེ་ད་ཁ་ལོ་རེད་ཧང་སང་འགྲོ་ཡ། ད་ཁ་ལོ་རེད་སེམས་པ་ན་དཔེ་དགའ་བསུ་དགའ་བོ་འགྲོ་སྐྱེས་དགའ་དགའ་ཡི་འགྲོ་ནས། མ་རེད། མ་རེད། ལ་མ་ཐུབ་ན་དགའ་བསུ་ལའོ་མ་རེད་ག་མ་རེད་བོད་ཀྱི་ནམ་རྒྱུན་ནས་རྒྱལ་ཡ་འོན་ཏེ་རྒྱལ་ན་འགྲིག་བ། ཁ་ལའོ་སོ་ང་ལཱསི་ཅིག་ལས་ར། Time is precious ལས་དོ་ཁོ་དུས་ཚོད། ཕུཊ་བོལ་ཡ་ཕུཊ་བོལ་ར། ཁོ་དམིགས་བསལ་ང་ཚོ་ཐུག་ག་ལས་རྒྱུ་མ་རེད། དམིགས་བསལ་ཁོ་ཕུཊ་བོལ་ཨ་ཕ་ཀབ་རྩེ་དུས་ལས་ཊིམ་ཚང་མ་མཉམ་དུ་མཐུན་དགོས། མ་རེད་ཀོ་ལི་གལ་འགྲོ་ཡིན་ན་ཊིམ་གཉིས་དོ། ཊིམ་མཉམ་དུ་མཐུན་དགོས་ཡིན་ཡ་ཊིམ་མཉམ་དུ་མཐུན་བ་མ་ཟད་ར་ཁོ་གི་ང་ཚོ་ལ་ད་ངས་ལས་དོ་དུས་ཚོད་དུ་ཡོད། གལ་ཆེན་པོར་ད། ཁོ་གི་དུས་ཚོད་ཆུ་ཚོད་ཕྱེད་ཀ་བཏོན་ནས་ང་ཚོ་ཐུག་ག་ལེར། དེ་འདྲས་ང་ཚོ་སྤུན་ཀྱག་མ་རེད་ང་ཚོ་ཁ་ཁུ་མ་རེད། ཨེ་འདྲས་སླེབས་པ་ཙམ་གྱིས་དཔེ་དགའ་བོ་བྱུང་སོང་ཨ་ཅོ་ཅོ་ཐེང་ཀིའུ་ཅོ་ཅོ་དང་ཨ་ཅག་གཉིས་ཀར་ཐེང་ཀིའུ་སོ་མཆ་འོ་དེ་ལ་ཡིན་ར། ཨ་ནི་ང་ཨ་ཅག་ཞུ་མ་ང་གཉིས་ཅོ་ཀེ་སུན་ཅོ་ཀེ་སང་ཕུན་ཚོགས་དང་ག་རེ་ཨ་ཅག་པད་མ་ལགས་ཨ་ཅག་ཉི་མ་ང་མིང་དྲི་པ་ཞིག་ཨ་ཅག་ཉི་མ་ལགས་ང་ཀ་མེན་ཊི་བྲིས་དང་རྟག་པ་ཀ་མེན་ཊི་བྲིས་འདུག་ཨ་ཅག་ང་ཚོ་ལ་རྟག་པ་ལབ་སའིན་བྲིས་འདུག་ཨ། ནས་འོ་འདི་ལ་ཨ་ཅག་ལ་ཨ་ཅག་དང་ཅོ་ཅོ་གཉིས་ཀ་ལ་ར་ང་རང་གཉིས་ཐོག་ནས་ག་རེ་ཐུགས་རྗེ་གནང་། ཨ་མ་དང་མོ་ར་བྱས་ནས་ཅ་ལག་ལི་ར་སའིཌ་ལ་ལ་ཡིན། ནེགསི་ཀུ་ཤན་འདི་ག་རེ་ཡིན་ལབ་ན་ཡ་སྙིང་རྗེ། ཨ་ནི་འདི་ཅི་ལའོ་བསམ་སོང་ད་ད་ལྟ་ཁྱོད་རང་གཉིས་བེ་ལ་ཀུ་པི་ལ་ཨ་ཕ་སྐབས་ལ་ད་ཁ་སང་འགྲོ་ར་ཉི་མ་ཤི་སྟན་ལེ་རེད། ད་ཁྱོད་རང་གཉིས་ལ་སྙིང་རྗེ་ཕ་ཡ་ལ་ང་རང་ཚོའི་ད་རུམ་ལའོ་མེད་བྱུང་ཕ་ཡ་ལ་བསྡད་ས་ཡག་པོ་བྱུང་ད་ཁྱོད་རང་ང་རང་ཚོ་ངོ་ཤེས་པ་ཨ་ཅག་དང་ཅོ་ཅོ་ཡོད་ཨ། ད་འོན་ཏེ་ཨ་ཅག་དང་ཅོ་ཅོ་ལ་ཨ་ནི་ཁྱོད་རང་གཉིས་སྐད་ཆ་འདྲ་བོ་ལབ་ཡ་ཡོད། ཨོ་དང་པོ་ཉིད་ནས་ད་ཅོ་ཅོ་དང་ཨ་ཅག་གཉིས་ཀ་ལ་ཡ་ད་བཀྲ་ཤིས་ལེ་མང་པོ་ཡོད་ར། ཨ་ནི་ཨ་ཅག་དང་ཅོ་ཅོ་གཉིས་ཀ་ད་དཔེ་བཀའ་དྲིན་ཆེན་པོ་ཡིན། ཡ་རྫུན་མ་ལབ་མེད་ཧ་ད་གཅིག་པུ་མ་རེད་དུས་རྒྱུན་ནས་ང་2016ལ་ང་ཚོ་ཚང་མ་འགྲོ་དུས་སྐབས་སུ་ཡང་འོ་དེ་དུས་སྐབས་སུ་པས་ང་ཚོ་ཨ་ཅག་དང་ཅོ་ཅོ་ནང་བསྡད་རེད་ཡ། ཨ་ནི་ཨ་ཅག་འུ་ཚོ་དང་ཅོ་ཅོ་འུ་ཚོ་གི་ཁ་ཅིག་ག་ད་ག་རེ་ཡིན་ནས་ཟ་ཡ་འཐུང་ཡ་ག་ཡིན་ནས་ཁོ་ཚོ་གི་དཀའ་ངལ་མི་དགོས་གང་ང་ཨ་ཅག་མོ་རང་ཡིན་ན་སློབ་གྲྭ་ལ་ཞོགས་པ་སློབ་གྲྭ་ལ་སྤུ་གུ་སྐྱེ་སྤུ་ག་རེ་རྒན་ལགས་རེད་ད་ཞོགས་པ་སློབ་གྲྭ་ལ་འགྲོ་དགོས་རེད་ཡ། སློབ་གྲྭ་ལ་འགྲོ་དུས་སྐབས་སུ་ལ་ང་ཚོ་ལ་བྲེག་ཕ་སི་པུ་ར་གྲ་སྒྲིག་བྱས་ནས། པུ་ར་གྲ་སྒྲིག་བྱས་ཏེ་A to Z གོ་ད། བག་ལེབ་ཡིན་ནའི་རེད་ཚལ་གཉིས་གཉིས་བཟོས། ཨ་ནི་ཨ་ཝོ་ཀ་ཌོ་ཤེག་བཟོས་ཤིང་ཏོག་པུ་ར་གཏུབ་ཨེ་འདྲ་བྱས་ནས་བཞག་ཤག་ང་འོ་དེ་ཡོད་ཧང་སངས་ར། ཨ་ནི་ཨ་ཅག་ལ་རྟག་པར་རེ་བྱས་ང་ཚོ་ད་ད་ལྟ་ཨེ་འདི་མར་ཁ་ལོ་རེད་རྟག་པར་རེ་བྱས་ང་རང་ཚོ་འོ་དེ་ད་དྲན་པ་མ་བྱས་ནས་ང་རང་ཚོ་སེམས་པ་ནང་བཞག་ཡོད་ར། ཨ་ནི་འོ་དེ་ལ་ཐུགས་རྗེ་གནང་ལབ་ཡིན་ར། ད་ང་འགྲོ་ལ་ན་ཁ་ལོར་ད་ང་ད་ལོ་འཁྱམ་ག་འགྲོ་མེད་ད་ཡ་འཁྱམ་པ་མ་འགྲོ་གི་ཡང་ད་ད་ལོ་དབྱར་ཁ་ནང་ལ་བསྡད་ཤག་རེད། ཨ་ཅག་ང་རང་གཉིས་ཕྱི་ལོགས་ལ་འགྲོ་མེད། ད་ཁྱམས་ཁ་འགྲོ་ཡ་རེད། ད་ང་ཚོ་ཡ་དུག་ལོག་དེ་ཚོ་པེག་བྱེད་དུས་ཡ་ག་འགྲོ་ཡོད་མེད་ཧ་གོ་གོ་མ་རེད། ད་ང་ཚོ་ཡ་པེག་རྒྱག་དུས་ཕྲུ་གུ་དེ་ཚོ་པེ་རྔམ་སྐྲག་གི་འདུག་ནེག་སི་ཊི་རིབ་ལ་ལི་རེད་ལོ། ད་ང་ཚོ་སྙིང་རྗེ་ང་རང་ཚོའི་ཕྲུ་གུ་དེ་ཚོ་ཡང་དབྱར་ཁ་གུང་སེང་ར་ཁྱམས་ཁ་འགྲོ་ཁྱམས་ཁ་འགྲོ་ལས་ད་ཡང་ང་ཚོ་དང་པོ་ཉིད་ནས་མ་འགྲོ་ཡ་འགྲོ་ཕྱིན་ཡོད་ར་ཅག་ད་ང་ཚོ་ད་ལྟ་ག་བ་ལི་ཡོད་མེད་ཧ་གོ་མ་རེད། ད་བེང་ཀོག་ཐའི་ལེན་ག་བ་ལི་ཡོད་མེད། Stay tuned ལ་འདེར་ད་སེམས་པ་ནེམ་ནས་ལོ་ཁྱེད་རང་ཚོ། ཨོ་ཁེ་ཡ་ཨ་ནི་ད་སྐད་ཆ་ད་རིང་ད་ག་རང་མཚམས་བཞག་ད་ཕོན་ནང་ལ་ལྟད་མོ་ལྟ་མཁན་ཡུ་ཊུབ་པར་མང་པོ་ཡོད་ར། ཡུ་ཊུབ་པར་ཚང་མ་ནམ་ཞག་རྒྱུན་ང་ཕོན་ནང་ལྟ་བསྡད་གོ་ར། ད་དེང་སང་བོད་པ་ནང་ལ་བོད་པ་སྤྱི་ཚོགས་ནང་ལ་ཡུ་ཊུབ་པར་དཔེ་མང་པོ་ཆགས་བསྡད་ཡོད་ར། ཡ་ཚང་མ་ལ་རྒྱབ་སྐྱོར་ཡོད། ཚང་མ་ལ་ཨེ་པི་རི་ཤི་ཨེཊ་ཡོད་ར། ད་ང་ཚོ་གི་ཕོན་ནང་ལྟ་བ་དང་དངོས་སུ་ཐུག་རྒྱུ་འདི་བད་ཁོ་རང་ལོགས་ཀ་རེད་ཤག་ཚང་མ་ཐུག་པ་འདི་ང་ག་རེ་བསམ་སོང་ལབ་ན། ད་ང་རང་ཚོ་མི་མང་ཡོད་ར། མི་མང་འགྲོ་ད་ང་གཉིས་འགྲོ་ད་ང་གཉིས་ཀ་ཛིན་སྤུན་ཀྱག་འགྲོ་ཕ་མ་གཅིག་མེད་ནས་ཀ་ཛིན་སྤུན་ཀྱག་འགྲོ་ཡོད་ན་ད་སྤུན་ཀྱག་འགྲོ་ར། ཨེ་འདི་ཧང་སང་ཕ་ཡུལ་ལ་སླེབས་དུས་སྐབས་སུ་ཡུ་ཊུབ་པར་ཚང་མ་འདི་སོ་སོ་ཕ་མ་གཅིག་དང་ཁྱད་པར་མི་འདུག་སྤུན་ཀྱག་རེད་ཤག་འོ་དེ་ང་ཚོའི་འཆམ་པོ་འདུག་ལ་ཟེར་ཡ། ཚང་མ་ཕར་ཚུར་རྣམ་འགྱུར་ཡོད་ཡག་པོ་ཚོ་མེད། རྣམ་འགྱུར་ཡག་པོ་ཡོད་ན་བདེ་བོ་ཡོད་ར། ཡང་སྐད་ཆ་བཤད་ལ་ཡང་། ད་ང་འོ་དེ་ཧ་གོ་སོང་། ད་ག་ལ་འོ་རེད། སོ་སོ་ལ་ཨེ་འདྲ་གི་ཉམས་མྱོང་ཅིག་སླེབས། ཉམས་མྱོང་ལབ་ན་ཚོར་བ་ཅིག་སླེབས་ཡོད། ཡུ་ཊུབ་པར་འདི་ཚང་མ་ཕེ་མི་ལི་རེད་ཤག་ཕར་ཚུར་ཐུག་དུས་ད་ལྟ་བར་དུ་ང་ཨེ་འདྲ་ག་ལ་འོ་རེད། འཛམ་གླིང་ནང་ཕྱི་རྒྱལ་ཁག་ཡིན་ནའི་རེད། ད་ག་བ་ཡིན་ནའི་ཡུ་ཊུབ་པར་ཚང་མ་མཉམ་དུ་འཛོམས་ཡོད་འགྲོ། ད་ལྟ་བར་དུ་ང་བསམ་གྱི་མི་འདུག་ད་ད་ལྟ་འགྲོ་ང་སའུཐ་ལ་འགྲོ་དུས་སྐབས་སུ་ཡུ་ཊུབ་པར་ད་ག་སེ་མ་སེ་བར་ཚང་མ་ཁ་ཤས་སྐད་གྲགས་ཆེན་པོ་ཡོད་རེད། ཁོ་རང་ཚོ་གི་པི་ལེཊ་ཕོམ་དེ་ཡོད་ཆེན་པོ་ཡིན་དེ་ཡོད་རེད་ཡ། ཚང་མ་ཐུག་དུས་སྐབས་སུ་ཚང་མ་ཕེ་མི་ལི་རེད་ཤག་ཁ་ཤས་འདུག་ཨ་ཡ། ད་པི་ལེཊ་ཕོམ་ཁོ་ཆེན་པོ་ཡིན་ནའི་ཆུང་ཆུང་ཡིན་ནའི་ཚང་མ་ལ་དབྱེ་བ་མི་འདུག་ད། ཁ་ཤས་འབོར་ཤི་ཚ་བོ་འདུག་ཚང་མ་རྣམ་འགྱུར་དཔེ་ཡག་པོ་འདུག་ཁ་ཤས་འགྲོ་ཡིན་ན་སྙིང་རྗེ་ད་ཕར་ཚུར་ལ་ཧ་མ་གོ་ནས་ད་ཡང་གད་མོ་འགྲོ་ཤི་ཡོད་འདུག་ར། ཁ་ཤས་ཧའི་ཧེ་ལོ་ལའོ་བསམ་ནས་ད་ལས་ཀྱི་འཚེར་གྱི་ཡོད་ཟེར། ང་རང་ཡིན་འདི་འདི་ལས་སོ། ཡུ་ཊུབ་པར་འདི་པུ་ར་ཕེ་མི་ལི་རེད་ཤག་ནང་མི་རེད་ཤག་ཨ་ནི་ཁོང་ཚོ་མཉམ་དུ་ལ་སྐད་ཆ་བཤད་དུས་ད་ག་རེ་ཡིན་ནའི་སོ་སོ་གི་ཞེད་སྣང་དང་དངངས་སྐྲག་སྐྱེ་དང་ཨེ་འདི་རོ་ཅིག་གལ་ལས་མ་སྲ། ཨ་ནི་ཡུ་ཊུབ་པར་ཚང་མ་རྣམ་འགྱུར་དཔེ་ཡག་པོ་འདུག་ཕོན་ནང་ལྟ་རྒྱུ་དང་སོ་སོ་དངོས་སུ་ལྟ་རྒྱུ་དེ་བད་ཁོ་རང་ལོགས་ཀ་རེད་ཤག་དཔེ་དགའ་བོ་བྱུང་སོང་ཡ། ཚང་མ་ཐུག་ནས་དགའ་བོ་བྱུང་སོང་། ཨ་ནི་ཁ་ཤས་གཅིག་གཉིས་ད་ཧའི་ཧེ་ལོ་འགྲོ་ལས་ར་མ་སྲ། ཡིན་ནའི་ཚང་མ་ཐུག་ནས་ང་ཚོ་སེམས་པ་ནང་ས་ཨོ་ཕེ་དེ་ཡུ་ཊུབ་པར་དེ་འདུག་ད་དེ་འདུག་ད་ལན་སེམས་པ་ནང་བསམ་སྲ། ཚང་མ་ད་ལོ་སའུཐ་དེ་ལ་ཡུ་ཊུབ་པར་ཚང་མ་ཐུག་ཡ་ར་སོང་། དཔེ་དགའ་བོ་བྱུང་སོང་། དེ་ནང་བཞིན་ཨ་ནི་ང་རང་ཚོ་མི་མང་དང་ཚང་མ་ད་ངོ་ཤེས་རྒྱུ་ཚང་མ་སབ་སི་ཀ་རའི་བར་ཚང་མ་ཐུག་ཡ་ར་སོང་ཡ། འོ་འདི་ལས། སབ་སི་ཀ་རའི་བར་ཐུག་སྙིང་རྗེ་སབ་སི། ཤེས་པ་ཡ་དར་ཇི་ལིང་། དར་ཇི་ལིང་ཊིམ་ཚང་མ་ཁྱོད་རང་ཚོ་འགྲམ་ལ་སླེབས། ཨ་ནི་བི་ཌི་ཡོ་ཚང་མ་ལྟ་ཡི་ཡོད་ལས་འོ་དེ་ལ། ཨ་ནི་དར་ཇི་ལིང་ཊིམ་ད་དང་པོ་དགོན་པ་ང་ཚོ་རྣམ་གྲོལ་གླིང་དགོན་པ་ལ་ང་ཚོ་སྐོར་ར་རྒྱག་འགྲོ་ཡིན་པ། སྐོར་ར་རྒྱབ། ཨ་ནི་དེ་ནས་མཆོད་རྟེན་ཆོས་གྲུབ་དེ་ང་ཚོ་ཡིན་སྐོར་ར་རྒྱག་དེ། ཨ་ནི་འོ་དེ་ནས་ད་ལྟ་དེ་ཊིམ་ཚང་མ་ཁོ་རང་ཚོ་སྙིང་རྗེ་སང་ཉིན་ཡིན་གཅིག་མེན་ཆི་འགྲོ་ཡིན་ན་ཁོ་ཚོ་སྐོར་ར་རྒྱག་ལི་འདུག་ཊིམ་གང་ས་སྐོར་ར་རྒྱག་ལི་འདུག་ར། ཁོ་ཚོ་སྐོར་ར་རྒྱག་དེ་ཤི་ད་ཁོ་ཚོ་ས་ཐང་ཆེན་ནས་ང་ཚོ་གཉིས་ལ་ལྟ་དེ་ཤ་འོང་དུས་དུས་ཡ། ལྟ་དེ་དུས་ཁོ་རང་ཚོ་ནང་ལོགས་སྐད་ཆ་རོ་བཤད་དེ་ཤི། ཨ་ནི་དེ་ནས་ང་ཚོ་མཆོད་རྟེན་ཆོས་གྲུབ་དེ་སྐོར་ར་རྒྱག་དུས་སྐབས་སུ་ཁོ་ཚོ་ཤུ་གུ་ཤུ་གུ་ཤུ་གུ་སླེབས་ཡ། སླེབས་དུས་ང་ཚོ་ཡར་སྤྲོད་དུས་ལམ་སང་སླེབས། ཊིམ་ཚང་མ་སླེབས་ར་ཡ། ཁྱོད་ཚོ་ཡུ་ཊུབ་པར་མ་རེད་ལབ་ར་ཡ། ཨ་ནི་ང་ཚོ་རོགས་པ་པུ་ར་གིས་སྐད་ཆ་བཤད་དེ་བཞག་ཡིན་ནའང་ད། འགྲམ་ལ་སླེབས་ནས་སྐད་ཆ་བཤད་ཡ་ལ་བློ་ཁོག་སུ་གང་ཅིག་ལ་མི་འདུག་ལབ་ཅིག་ཡོད། ཨེ་འདི་ལབ། ཨ་ནི་ཚང་མ་ཅིག་བིག་ཕེན་ཡིན་ད་ལབ། ང་འོ་འདི་ཧང་སངས་ག་ཅིག་ལ། ནམ་ཞག་གི་ནི་དར་ཇི་ལིང་ལབ་དེ་ད་ག་ལབ་རེད། གཞིས་ཆགས་འགྲོ། ང་ཚོ་གཞིས་ཆགས་ཡིན་ན་སའུཐ་མོན་གྷོ་ཨེ་འདི་འགྲོ་ད་མང་པོ་ཡོད་ར། དར་ཇི་ལིང་ལབ་དེ་ད་གཞིས་ཆགས་ལོགས་ཀ་ཡིན་ནའི་ཨོ་དར་ཇི་ལིང་ལ་ང་ཚོ་ཞིག་བི་ཌི་ཡོ་ལྟ་མཁན་འགྲོ་ཞིག་འདུག་ད་བསམས། ད་དུང་དམིགས་བསལ་ཚང་མ་ཡ་སྙིང་རྗེ་ད་ང་རང་ཚོ་དེ་ཕོ་གསར་ད་ཅོ་ཅོ་དེ་ཚོ་ཨ་ཁུ་དེ་ཚོ་རེད་ཤག་ཡ། ཁྱོད་ཚོ་ཡ་ཅིག་བིག་ཕེན་ཡིན་ལབ། ཡོད་དགའ་བོ་བྱུང་སོང་། དྲང་པོ་ཤོག་བིག་ཕེན་ཡིན་ལབ། ནི་ལྟད་མོ་ལྟ་ལེན་པས་ལབ་སོང་། ལྟད་མོ་ལྟ་ནི་འཁྱམ་འཁྱམ་ལེན་ཡིན་འགྲོ། ཨ་ནི་ད་ད་ལྟ་ང་ཚོ་བརྙན་ཐུང་འདི་ག་རང་ལ་མཚམས་བཞག་ཡིན། ཨ་ནི་ད་ལོ་བརྙན་ཐུང་ལ་མཇལ་དགོས། ལྷོ་ཕྱོགས་ལ་འགྲོ་ནས་དཔེ་སྐྱིད་པོ་བྱུང་སོང་། ལྷོ་ཕྱོགས་ཀྱི་མི་ཨ་ན་བོ་ན་དང་སའུཐ་གི་བོན་ཌ་བོན་ཌ་དང་པུ་ར་སར་དང་ཁོང་ཚོ་བོན་ཌ་བོན་ཌ་པུ་ར་སར་ར། བོན་ཌ་ཡ། བོན་ཌ་ག་འདི་དོ། ངས་བཟོ་རྒྱུ་ཞིམ་པ་དོ། ཕའི་རྨོ་མོ་དེ་བཟོ་རྒྱུ་ཞིམ་པ་དོ། བོན་ཌ་ནམ་ཞག་གི་ནི་སའུཐ་བི་ཌི་ཡོ་ལྟ་གོ་ར་ཡ། ཨ་མ་གི་མི་དེ་འདྲའི་སི་ཊོ་རི་ལྟ་གོ་ར། ད་སའུཐ་ག་ཅིག་བསམ་སི་ར་བོན་ཌ་ད་ཟ་གོ་མ་ར། བོན་ཌ་དེ་མ་ཟ་ན་གྱོང་རེད་བསམ་སི་ཡ། སླེབས་ཤོད་ལ་བོན་ཌ་དང་ཉ་དང་ན་གར་ཇུ་ན་དང་པུ་ར་ཟའོ་བསམ་སི། བོན་ཌ་སོ་སོ་གི་བསམ་རྒྱུ་འགྲོ་ད་ཨིན་དེ་ཅིག་ཡོད་ར་མི་འདུག་དེ་ལས་ད་ང་ཚོ་མོ་དང་ཨ་ཅག་ཁོང་ཚོའི་བོན་ཌ་ཅིག་བཟོས་ད་འོན་དེ་ཡ། བོན་ཌ་པུ་ར་གིག་ཆི་རེད་ཤག་ཨ་མ་སོ་ནས་རེད་ཤག་ཨེ་འགྲོ་སོ་སོ་ཁམས་ཡིན་སར་ཏིས་ད་ཡ་ཞིམ་པོ་མི་འདུག་འོན་དེ་ལས་ཡིན་ཨ་ནི། ཡ་ཨོ་ཁེ། ཨ་ནི་ད་ད་ནི་བརྙན་ཐུང་འདི་ད་རང་མཚམས་བཞག་ར། ང་ཚོ་སྐད་ཆ་ཏིས་མང་པོ་ར་ཆགས་སོང་། ཨ་ནི་ད་བི་ཌི་ཡོ་བཟོ་ཡ་ལ་ཏིས་དཀའ་ལས་དཔེ་འདུག་ཡ། ང་ཚོ་ཚང་མ་མཉམ་དུ་ང་ཚོ་བཞི་ཡི་སྐད་ཆ་བཤད་ར། ཨ་ནི་ཕྲུ་གུ་འདི་ཚོ་མ་བསྡད་ར། ཕྲུ་གུ་གུང་སེང་ར། དེང་སང་བི་ཌི་ཡོ་བཟོ་ཡ་ལ་དཔེ་དཀའ་ལས་འདུག་དུས་ཚོད་དང་མཉམ་དུ་ཡོང་གི་མི་འདུག་ར། ང་སྟོང་པ་འགྲོ་བཞིན་ན་ཁོང་ཚོ་སྟོང་པ་ཡོད་མ། ཁོང་ཚོ་ཚང་མ་ལས་ཀ་བི་ཟི་ར། ཁོང་ཚོ་ཚང་མ་ལས་ཀ་དཔེ་མང་པོ་རེད། ཡ་ཡ། ཨ་ནི་བརྙན་ཐུང་ད་རིང་ད་ག་རང་མཚམས་བཞག་ཡིན། ཨ་ནི་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ལ་མཇལ་ཡོང་། རྒྱབ་སྐྱོར་གནང་བ་དང་སྙིང་ཐག་པ་ཐུགས་རྗེ་གནང་ལབ་ར། Sorry. Okay, bye bye.